སྲིད་འཁོར་འདས་ཐམས་ཅད་ཀུན། ཤེས་བྱའི་ལྷ་ངའི་འབྲས་བུ་ངས། རིག་དང་མ་རིག་ཆོ་འཕྲུལ་ཏེ། ཀུན་ཏུ་བཟང་པོ་རྣམས་ཐམས་ཅད་སྤྱོད་ཡུལ་ཕོ་བྲང་དུ། མངོན་པར་རྫོགས་ཏེ་འཚང་རྒྱ་ཤོག། གང་ཕྱིར་གཞི་ནི་འདུས་མ་བྱས། རང་བྱུང་ཀློང་ཡངས་ཏེ། འཁོར་འདས་གཉིས་ཀའི་མིང་མེད་དོ། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། ཁམས་གསུམ་སེམས་ཅན་ཐམས་ཅད། ནུས་པའི་གཞི་རྟེན་རིག་པར་ཤོག། ཀུན་ཏུ་བཟང་པོ་ང་ཡིས་ཀྱང་། ཆོས་ཅན་མེད་པ་གཞི་ཡི་དོན། དེ་ཉིད་གཞི་ལ་རང་གྲོལ། ཞེན་དང་སྒྲོ་སྐུར་བྱེད་མ་གདའ། དེ་ཕྱིར་དེ་ཕྱིར་རང་སྣང་བཅོས་མ་དགོས། རང་རིག་སྲོག་ལ་གནས་པ། སྲིད་སོགས་ཅིས་ཀྱང་དངངས་སྐྲག་མེད། དོན་ལྔ་ལ་ཆགས་པ་མེད། སྟོང་པའི་ཤེས་པ་རང་བྱུང་ལ། འདོད་པའི་གཟུགས་དང་དོན་ལྔ། རིག་པའི་ས་ཆ་མ་འགགས་པ། ངོ་བོ་གཅིག་ལ་ཡེ་ཤེས་ལྔ། ཡེ་ཤེས་ལྔ་པོ་མེད་པ་ལས། ཐོག་མའི་སངས་རྒྱས་རིགས་ལྔ། དེ་ལས་ཡེ་ཤེས་མཐའ་ཆད་པས། སངས་རྒྱས་42་བྱུང་། ཡེ་ཤེས་ལྔ་ཡི་རྩལ་སྦྱར་བས། ཁྲག་འཐུང་60་ཐམ་པ་བྱུང་། དེ་ཕྱིར་གཞི་རིག་གྲོལ་མ་མྱོང་། ཐོག་མའི་སངས་རྒྱས་ང་ཡིན་པས། ང་ཡི་སྨོན་ལམ་བཏབ་པ་ཡིས། ཁམས་གསུམ་འཁོར་བའི་སེམས་ཅན། རང་བྱུང་རིག་པ་ངོ་ཤེས་ནས། ཡེ་ཤེས་ཆེན་པོ་རྟགས་ཀྱིས་ཤོག། ང་ཡི་སྤྲུལ་པ་རྒྱུན་མི་ཆད། བྱེ་བ་ཕྲག་བརྒྱ་སངས་རྒྱས་ཀྱི། ཚོགས་དོན་ང་ཡི་ཐུགས་རྗེ་སྨོན་ལམ་གྱིས། ཁམས་གསུམ་འཁོར་བའི་སེམས་ཅན་ཀུན། རིགས་དྲུག་གནས་ནས་ཐོན་པ། དང་པོ་སེམས་ཅན་གྲུབ་པ་ན། གཅིག་ལ་རིག་པ་མ་ཤར་བས། ཅི་ཡང་དྲན་པའི་ཐོག་མ་ཡིན། དེ་ཀ་མ་རིག་འཁྲུལ། དེ་ལ་ཡིད་ཆེས་བྱ་བ་ལས། དངངས་སྐྲག་ཤེས་པ་ས་ཚིགས་བྱུང་། དེ་ལས་བདག་གཅེས་དགྲར་འཛིན་གྱི། བག་ཆགས་རིམ་བཞིན་བརྟས་པ། འཁོར་བ་ལུགས་སུ་འཇུག་པ་བྱུང་། དེ་ལས་ཉོན་མོངས་དུག་ལྔ་སྐྱེ། སྡུག་བསྔལ་ལས་ལ་རྒྱུན་ཆད་མེད། དེ་ཕྱིར་སེམས་ཅན་གྲུབ། དྲན་པའི་མ་རིག་ཡིན་པའི་ཕྱིར། སངས་རྒྱས་ང་ཡི་སྨོན་ལམ་གྱིས། འཕོ་འགྱུར་རིག་པ་རང་ཆས་ཤོག། ལྷན་ཅིག་སྐྱེས་པའི་མ་རིག། ཤེས་པ་དྲན་མེད་ཡིན་པ་ཡིས། ཀུན་ཏུ་བརྟགས་པའི་མ་རིག་པ། བདག་གཞན་གཉིས་སུ་འཛིན་པ་ཡིས། ལྷན་སྐྱེས་ཀུན་བརྟགས་མ་རིག། སངས་རྒྱས་ཀུན་གྱི་འཁྲུལ་གཞི་ཡིན། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁོར་བའི་སེམས་ཅན་ཐམས་ཅད་ཀྱི། དྲི་མེད་མུན་པའི་མུན་པ་དང་། གཉིས་སུ་འཛིན་པའི་ཤེས་པ་དང་། རིག་པའི་རང་ངོ་ཤེས་པར་ཤོག། ཉིན་མཚན་རླུང་ནི་དེ་མཚུངས་ཏེ། ཞེན་པ་ཕྲ་མོ་བྱས་པ་ལས། རིམ་གྱིས་ཏེ། ཟས་ནོར་འཁོན་དང་ནད་དང་འགྲོགས། འདོད་ལྔ་དང་བྱམས་པའི་ངད། ཡིད་འོང་ཆགས་པའི་དུས། འདི་དག་འཇིག་རྟེན་གྲུབ་པ་སྟེ། གཟུང་འཛིན་ལས་ལ་ཟད་མཐའ་མེད། ཞེན་པའི་འབྲས་བུ་སྨིན་པའི་ཚེ། བརྐམ་ཆགས་གདུང་བ་ཡོད། ཞེན་པའི་འབྲས་བུ་གཡའ་རི་ངང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འདོད་ཆགས་ཞེན་པའི་སེམས་ཅན་རྣམས། འདོད་པའི་གདུང་བ་ཆེན་པོ། འདོད་ཆགས་ཞེན་པ་ཚུར་མ་ལོང་། ཤེས་པ་རང་སོར་ལུས་པ་ཡིས། རིག་པ་རང་སོ་ཟིན་གྱུར་ནས། ཀུན་ཏུ་ཡེ་ཤེས་ཐོབ་པ། དེ་ཕྱིར་ཡུལ་གྱི་སྣང་བ་ལ། འཇིགས་སྐྲག་ཤེས་པ་ཕྲ་མོ་བྱུང་། སྣང་བའི་བག་ཆགས་བརྟས་པ་ལས། སྒྲ་གཅན་དེ་སོགས་རགས་པ་ཆེ། འདོད་ཚེ་དམྱལ་བའི་བཙོ་སྲེག་དུ་རེ་ངང་། སངས་རྒྱས་ང་ཡི་སྨོན་ལམ་གྱིས། འགྲོ་དྲུག་སེམས་ཅན་ཐམས་ཅད། ཞེ་སྡང་དྲག་པོ་སྐྱེས་པའི་ཚེ། སྤང་བླང་མི་འགྱུར་རང་སོར་ལུས། རིག་པ་རང་སོ་ཟིན་གྱུར་ནས། ཟབ་པའི་ཡེ་ཤེས་ཐོབ། སྣང་སྲིད་ཁེངས་པར་གྱུར་པ་ལ། གཞན་ལ་འཁྲེན་འཛིན་མེད་པའི་བློ། ང་རྒྱལ་དྲག་པོའི་སེམས་སྐྱེས་པས། བདག་གཞན་འཐབ་རྩོད་སྡུག་བསྔལ། སྨིན་པའི་ཚེ། བོགས་འདོན་མྱོང་བའི་ལྷ་རུ་སྐྱེ། སངས་རྒྱས་ང་ཡི་སྨོན་ལམ་གྱིས། ཁེངས་འཛིན་སྐྱེས་པའི་སེམས་ཅན། དེ་ཚེ་ཤེས་པ་རང་སོར་ལུས། རིག་པ་རང་སོ་ཟིན་གྱུར་ནས། མཉམ་པ་ཉིད་ཀྱི་དོན་རྟོགས་ཤོག། གཉིས་འཛིན་བརྟས་པའི་བག་ཆགས། བདག་འདོད་ཆེན་མོའི་གཟུགས་ངོ་ལས། འཐབ་རྩོད་འཁྲེན་འཛིན་བརྟས་པ་ལས། ཚོགས་སྤྱོད་ལྷ་མིའི་གནས་སུ་སྐྱེ། འདོད་པའི་དམྱལ་བའི་གནས་སུ། སངས་རྒྱས་ང་ཡི་སྨོན་ལམ་གྱིས། འཁྲེན་འཛིན་འཐབ་རྩོད་སྐྱེས་པ་ལས། མི་བྱ་རང་སོར་ལུས། ཤེས་པ་རང་སོ་ཟིན་གྱུར། འཕྲིན་ལས་ཡེ་ཤེས་ཡེ་ཤེས་མཆོག། དྲན་མེད་བཏང་སྙོམས་ཡིན་པ་ཡིས། དད་དང་མོས་དང་འགྱོད་པ་དང་། བྱ་གཏོང་ལེ་ལོ་དེ་མ། འབྲས་བུ་སྐྱབས་མེད་བྱོལ་སོང་སྦྱངས། སངས་རྒྱས་ང་ཡི་སྨོན་ལམ་གྱིས། གཏི་མུག་ཆེན་པོའི་མུན་པ་ལ། འདྲེན་པ་ཟབ་པའི་མདངས་ཤར། སྟོང་པའི་ཡེ་ཤེས་ཐོབ་པར་ཤོག། ཁམས་གསུམ་སེམས་ཅན་ཐམས་ཅད་ཀུན། ཀུན་གྱི་སངས་རྒྱས་ང་དང་མཉམ། འབྲལ་མེད་གྲུབ་པའི་ཤེས་རབ་གསུམ། ལ་ཆོས་ལས་འཕྲོ་སྨོན་ལམ་གྲུབ་པ་དང་། ང་རེ་སངས་རྒྱས་དུ་མ་ཡི། འགྲོ་དྲུག་གྲུབ་པའི་མཐུས། ཀུན་ཏུ་བཟང་པོ་སྨོན་ལམ་གྱིས། སེམས་ཅན་ཐམས་ཅད་མ་ལུས་པ། ཆོས་ཀྱི་དབྱིངས་སུ་འཚང་རྒྱ་ཤོག། ཨ་ཧོ། བྱིན་གྱིས་རྣལ་འབྱོར་རྟོགས་ཅིང་། འཁྲུལ་མེད་རིག་པ་རང་ས་ནས། སྨོན་ལམ་ཐུགས་རྗེ་འདི་དག་པས། འདི་ཐོས་སེམས་ཅན་ཐམས། བྱེ་བ་གསུམ་ནི་མངོན་སངས་རྒྱ། ཉི་ཟླ་ས་ཡི་སེམས་དཔའ། སྒྲ་དང་ས་གཡོས་འབྱུང་བའོ། ཉི་མ་མདོག་འགྱུར་ལོ་དུས། རང་གི་ཀུན་ཏུ་བཟང་པོར་བྱེད། ཀུན་གྱིས་ཐོས་པ་འདི་བརྗོད་ན། གང་གསུང་སེམས་ཅན་ཐམས་ཅད་ལ། རྣལ་འབྱོར་དེ་ཡི་སྨོན་ལམ། མཐར་སངས་རྒྱས་ཐོབ་པར་ཤོག།